ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་རྟ་དབང་གི་སྐོར་འཁྱམ་ཉི་མ་བཞི་པ་གི་བརྙན་ཐུང་འདི་ཨ་ནི་ང་ད་ལྟ་བླུག་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ནི་མགོ་ནས་མཇུག་བར་དུ་གཟིགས་ནས་ཨ་ནི་སྤྲོ་པོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་ཉི་མ་བཞི་པ་དེ་ཨ་ནི་ང་ཚོ་ཞོགས་ཀས་ཆུ་ཚོད་6་པ་ལ་ཡར་ལངས་ནས་ཨ་ནི་ད་ལྟ་རྟ་དབང་གི་ཨུ་རྒྱན་གླིང་དགོན་པ་མཇལ་ག་སླེབས་བསྡད་ཡོད། ཨ་ནི་ཨུ་རྒྱན་གླིང་དགོན་པ་དེ་ཆ་བཞག་ན་ཨ་ནི་དགོན་པ་དཔེ་རྙིང་པ་ཆགས་བསྡད་ཤག་ད། སྔོན་མ་སྔོན་མ་དུས་སུ་ནས་ཡོད་རྒྱུ་དེ་འདྲ་རེད་ཤག་ཨ་ནི་ད་གཙོ་བོ་དེ་འདི་ག་རེ་འདུག་ལབ་ན་ང་ཚོ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་འདི་རེད་ཤག་ཁ་ས་འཁྲུངས་གནས་ལབ་དགོས་ར། འོ་དེ་འདྲ་རེད་ཤག་ཨ་ནི་ཁོང་རང་གི་ཡབ་ཀྱི་པཱ་ལགས་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་སྤོ་བོ་ཆགས་ཀྱི་འདུག་སྤོ་བོ་གིས་ཨ་ནི་དགོན་པ་དེ་བཞེངས་རྒྱུ་རེད་ཤག་ཨ་ནི་འདི་སྒང་ལ་ནི་ངས་འགྲེལ་བཤད་དེ་ནི་ཕར་ནང་ལོགས་ཀྱི་སྐུ་རྟེན་དང་ལྟ་ནས་ནི་འགྲེལ་བཤད་རྒྱག་གི་རེད་བྱེད་གོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གཟིགས་རོགས་གྱིས། དངོས་གནས་དགོན་པ་དཔེ་རྙིང་པ་རེད་ཤག་སྔོན་མ་སྔོན་མ་དུས་སུ་གི་དགོན་པ་རེད་འདུག་ར། རྒྱལ་བ་སྐུ་ཕྲེང་དྲུག་པ། ཚངས་དབྱངས་རྒྱ་མཚོ། ད་སོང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 ་། ཟླ་འོད་ད་སླ་ང་ཟླ་འོད་ད་ཁོང་ཚོ་ལ་འདི་ཞབས་ཕྱི་ཚང་མ་བྱེད་བཅུག་འོ་ཡ། ད་འདི་ཨུ་རྒྱན་གླིང་གི་དགོན་པ་ནང་ལ་ད་ལྟ་རྡོ་གི་འདི་གཅིག་འདུག་ར། ཨ་ནི་འདི་རྡོ་འདི་སྒང་ལ་འདི་འདུག་ག་ཚ་ཞབས་རྗེས། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཁོ་རང་གི་ཆུང་དུས་སྐབས་སུ་ལ་ཁོ་རང་གི་ཞབས་རྗེས་རེད་ཤག་ར། ཨ་ནི་འདུག་བྱས་ནས་ངས་སྒང་ནས་ཨ་ནི་འགྲེལ་བཤད་རྒྱག་གོ་ར། སྒང་འདི་ཚང་མ་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་སྐུ་པར་བཞག་ཤག་ར། སྐུ་པར་ཚང་མ་ཨ་ནི་བང་བསྒྲིགས་ནས་བཞག་ཤག་ཨ་ནི་དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཆ་བཞག་པ་ཡིན་ན། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་འཁྲུངས་དེ་གནས་དེ་གནས་ས་དེ་ལ་ཁོ་རང་འཁྲུངས་ཤག་ཨ་ནི་ཁོ་རང་གི་ཡུམ་ཆ་བཞག་པ་ཡིན་ན་ཨ་ནི་ཡུམ་གྱི་འདྲ་པར་དེ་འདི་རེད་ཤག་ཡུམ་དེ་ཨ་ནི་མོན་པ་བྱུང་འདུག་ཨ་ནི་ཡུམ་དེ་ཡུམ་གྱི་མཚན་ལ་ཨ་ནི་ལྷ་མོ། ཚེ་དབང་ལྷ་མོ་ལབ་ནས་ཞུ་གི་འདུག་ར། ཨ་ནི་ཡབ་རེད་ཤག་ར། ཡབ་ཀྱི་མཚན་ལ་འདི་ལབ་ཀྱི་འདུག་ག་ས། རིག་འཛིན་བཀྲ་ཤིས་བསྟན་འཛིན་ལབ་ལབ་ཀྱི་འདུག་ར། ཨ་ནི་ཁོ་རང་གི་པཱ་ལགས་ཀྱི་མཚན་ལ་ཨ་ནི་འདི་རེད་ཤག་ག་ས། ཨུ་རྒྱན་བཟང་པོ། ཁོང་རང་གི་པཱ་ལགས་ཀྱི་མཚན་ལ་ཨུ་རྒྱན་བཟང་པོ་རེད་ཤག་ཨ་ནི་ཕལ་ཆེར་ད་ཨུ་རྒྱན་གླིང་ལབ་ཡ་བཏགས་ཡ་དེ་ཁོང་རང་གི་མིང་གི་ཆེད་བཏགས་མེད་ན་བསམ་གྱི་འདུག་ར། ག་ཅི་ལབ་ན་ཨ་ནི་དགོན་པ་དེ་བཞེངས་ཡ་གཙོ་བོ་ཨ་ནི་ཁོང་རང་གིས་བཞེངས་འདུག་ར། ཨ་ནི་དེ་ནས་ནས་འདུག་བྱས་ན་ཨ་ནི་དེ་ལ་ད་ལྟ་ཕྱག་རྗེས་ཅིག་འདུག་ཨ། ཕྱག་རྗེས་དེ་ཨ་ནི་འདི་ཆགས་ཀྱི་འདུག་རྒྱལ་བ་སྐུ་ཕྲེང་14་ཨ་ནི་ང་ཚོ་བོད་ནས་ཨ་ནི་བཙན་བྱོལ་ཕེབས་དུས་མ་ལ་ཨ་ནི་དེ་ལ་ཕེབས་བྱས་ནས་ཨ་ནི་ཁོང་རང་གི་ཕྱག་རྗེས་དེ་དེ་ལ་བཞག་རྒྱུ་རེད་ཤག་ར། ཨ་ནི་དེ་ནས་ཕར་འགྲོ་དུས་མ་ལ་ཨ་ནི་དེ་ལ་ཡང་རྡོ་གཅིག་འདུག་ཨ། ཨ་ནི་རྡོ་འདི་ག་རེ་རེད་ཤག་ལབ་ན། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཁོང་རང་ཆུང་དུས་སྐབས་སུ་ལ་ཁོ་རང་ཨ་མ་ལགས་ཀྱི་པང་པ་ལ་ཡོད་དུས་མ་ལ་ཨ་ནི་ཨ་མ་པང་པ་ནས་མར་ཟགས་འདུག་ཨ། མར་ཟགས་དུས་ཨ་ནི་ཁོ་རང་གི་རྡོ་འདི་སྒང་ལ་ཨ་ནི་ཁོ་རང་གི་དབུ་གི་རྗེས་ལུས་ཤག་འདི་ད་ལྟ་དེ་ཁོག་སྟོང་འདྲ་བོ་ཞིག་ད་འོ་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་དབུ་རྗེས་རེད་ཤག་ཨ་ནི་གལ་སྲིད་དབུ་རྗེས་འདི་ལ་ང་ཚོ་གིས་བརྡར་བྱས་པ་ཡིན་ན་ཨ་ནི་སོ་སོ་གི་སྐེད་པ་ན་ཚ་དང་འདི་འདྲས་ལ་ཨ་ནི་དཔེ་ཕན་པོ་ཡོད་རེད་ལབ་ནས་གསུང་གི་འདུག་ཨ་ནི་སྐེད་པ་ན་གི་ཡོད་ན་ཨ་ནི་འདི་རྡོ་འདི་བརྡར་བ་ན་སྐེད་པ་ན་ཡ་དེ་འདི་འདྲས་ལ་ཕན་ཐོགས་ཆེན་པོ་འདུག་ང་ཚོ་སྐེད་པ་ལ་བརྡར་དེ་འདྲས་བྱས་ཏེ་ཨ་ནི་འདི་ནང་ལོགས་ཚང་མ་ཨ་ནི་སྐུ་རྟེན་རེད་ཤག་ཨ་ནི་འདི་རྗེས་ལ་གློག་ཤི་ས་ར། ཨ་ནི་གློག་ཤི་ནས་ཨ་ནི་ང་ཚོ་བརྙན་ཐུང་ཞེ་དྲག་ཡག་པོ་ལེན་རག་མ་སོང་། ཨ་ནི་དེ་ནས་ཨ་ནི་ང་ཚོ་མར་ཐོན་འགྲོ་ཡིན། ཨ་ནི་ཕྱི་ལོགས་སླེབས་བྱས་ནས་ཨ་ནི་ང་ཚོ་ལ་རྒན་ལགས་ཐུག་སོང་ར། རྒན་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ད་རྒན་ལགས་ཀྱིས་ང་ལ་འགྲེལ་བཤད་རྒྱག་རྒྱུ་བྱས་ར། འོ་དེ་ངས་ད་ལྟ་འདི་བྱེད་ཀྱི་ཡོད། སྒྲ་འཇུག་བྱེད་ཀྱི་ཡོད། ག་ཅི་ལབ་ན་རྒན་ལགས་ཁོ་རང་གིས་ང་ལ་ཁ་ཐུག་ཨ་ནི་ཡང་བླུགས་ན་ཡག་པོ་ཡོད་མ་རེད། ཁྱེད་རང་ག་རེ་གོ་བ་དེ་ཨ་ནི་ཕར་ལ་གསལ་བཤད་བྱེད་ཤོག་ལབ་ས། ཨ་ནི་འོ་དེ་བྱས་ནས་ང་ད་ལྟ་བརྙན་ཐུང་གི་རྒྱབ་ལོགས་ལ་སྒྲ་འཇུག་བྱེད་བསྡད་ཡོད། ཨ་ནི་ངས་འདི་མར་དེ་ལ་འགྲོ་བྱས་ན་ཨ་ནི་ཡང་ངེད་ཀྱིས་འགྲེལ་བཤད་རྒྱག་གོ། ཨ་ནི་ལྟ་གི་ལྟ་གི་བྱེད་ད། འོ་ཡ། ཨ་ནི་ད་དེ་ང་ཚོ་མར་བབས་ནས་ཚུར་ཕྱོགས་ཕྱོགས་དེ་ལ་དེ་ད་ལྟ་ག་རེ་ཅིག་འདུག་ལབ་ན་ཚུར་ཕྱོགས་ཕྱོགས་དེ་ལ་དེ་ཅིག་འདུག་ར། ག་ས་ཆུ་འཁོར་ཅིག་འདུག་ར། ཆུ་འཁོར་དེ་ག་འདྲ་རེད་ཤག་ལབ་ན། ཆུ་འཁོར་དེ་ག་འདྲ་བྱུང་འདུག་ལབ་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཨ་མ་ཡོད་ར་བ། ཡུམ་ཡོད་ར། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཡུམ་གྱིས་ཨ་ནི་ཁོ་རང་ཨ་ནི་འབྲས་མང་པོ་བརྡུང་གི་ཡོད་ས་ར། འབྲས་མང་པོ་བརྡུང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 ་བྱས་ལ་ཨ་ནི་འབྲས་བརྡུང་བརྡུང་མ་ལ་ཧོབ་སྒང་ལ་ཨ་ནི་ཉི་མ་གཅིག་ཨ་ནི་ཙང་ལབ་ནས་སྐད་རྒྱག་རེད་ལབ་ས་ར་ཡ། ཙང་ལབ་ནས་སྐད་རྒྱག་དུས་མ་ལ་ཨ་ནི་མ་ཡུམ་ཁོ་རང་ག་རེ་ཡིན་ན་བསམ་ནས་གཅིག་ལྟ་དུས་མ་ལ་ཨ་ནི་འོག་ལ་ཨ་ནི་ཁོ་རང་གི་གྲོ་མ་21་མཇལ་རེད་ས། ཨ་ནི་གྲོ་མ་21་དེ་ཆུ་ནང་ལ་མཇལ་རེད་ས། ཨ་ནི་དེ་ན་ནས་བྱས་ན་ཨ་ནི་དེ་ཨ་ནི་མ་ཡུམ་ཁོ་རང་ལ་ཨ་ནི་གནས་བརྟན་ད་དེ་རྟེན་ཅིག་ཆགས་དགོས་ར། ཨ་ནི་མ་ཎི་ཆུ་འཁོར་ཅིག་རག་རེད་ས། ཨ་ནི་དེ་མ་ཡུམ་གྱིས་ཨ་ནི་ཁོ་རང་ལ་ཨ་ནི་མཐོང་རྒྱུ་དང་པོ་མཐོང་རྒྱུ་དེ། ཨ་ནི་འདི་ལ་ཨ་ནི་མ་ཡུམ་གྱི་ཆུ་འཁོར། རྒྱལ་བ་ཚངས་དབྱངས་རྒྱ་མཚོ་མ་ཡུམ་གྱི་ཆུ་འཁོར་ལབ་ནས་ལབ་ཀྱི་འདུག་ཨ་ནི་ད་ལྟ་ཆུ་འཁོར་འདི་ནང་ཆུ་ཅིག་འདུག་ཨ་ནི་ཆུ་འདི་གལ་སྲིད་ང་ཚོ་འཐུང་བ་ཡིན་ན་ར། ད་འདི་ཕན་ཐོགས་བརྗོད་པའི་ཕྱིར་ནི་ད་འདི་གནས་བརྟན་འདི་བྱུང་རྒྱུ་ར་ཡ། ཨ་ནི་ཆུ་འཁོར་འདི་གི་ཆུ་འདི་ང་ཚོ་འཐུང་བ་ཡིན་ན་ཨ་ནི་སོ་སོ་གི་ཕོ་བ་ན་ཚ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་ལབ་ས། ཨ་ནི་ཕོ་བ་ན་ཚ་ལ་ཕན་པོ་ཡོད་ལབ་ནས་གསུང་གི་འདུག་འོ་ཡ། དེ་ལ་མཆོད་རྟེན་འདུག་སེ་བཞེངས་འདུག་ཨ་ར། མཆོད་རྟེན་ཚང་མ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ལ་ཕེབས་བྱས་ནས་ཨ་ནི་ལོ་གཅིག་གི་རྗེས་ལ་ཨ་ནི་དེ་ལ་རིན་པོ་ཆེ་གཅིག་ཡ་ནི་ཁོང་དེ་བཞེངས་རེད་ས། འདི་མཆོད་རྟེན་འདི་མཇལ་འོང་བ་ཡིན་ན། མཇལ་བ་ཡིན་ན། འདི་མཆོད་རྟེན་འདི་མཇལ་བ་ཡིན་ན་ཨ་ནི་སོ་སོ་སྐག་དང་ལོ་སྐག་དང་འདི་འདྲའི་སྐབས་སུ་ལ་ཨ་ནི་དཔེ་འདི་ཡོད་རེད་ས། སྐག་སྒྲོལ་བཏང་བ་དང་གཅིག་པ་ཡོད་རེད་ས། ཨ་ནི་རྐྱེན་ངན་བར་ཆད་ཐམས་ཅད་ཨ་ནི་ཟློག་ཡ་གི་འདི་ཡོད་རེད་ས། ནུས་པ། ཨ་ནི་འདུག་བྱས་ན་ང་ཚོ་དེ་ནང་ལོགས་ལ་མཆོད་རྟེན་འདི་བྱས་ཡིན། ས་ཆ་གཅིག་རང་ལ་ཐད་ནས་ངས་བརྙན་ཐུང་ཞིག་ལེན་དགོས། ཁོང་ཚང་མ་ག་བྱེད་འདུག་ལྟ་དེ། ང་ཚོ་ཨུ་རྒྱན་གླིང་དགོན་པ་མཇལ་གྲུབ་སོང་། ཨ་ནི་དགེ་བཤེས་རྒན་ལགས་ཀྱིས་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ང་ཚང་མ་ལ་ཁ་བཏགས་གཡོགས་སོང་། ང་ཚོ་ད་འགྲོ་ཡིན། འོ་ཡ། ད་ང་ཚོ་དེ་ནས་ཁ་ཐུག་འགྲོ་བྱ་ཡིན། ཨ་ནི། ང་ཚོ་དེ་ནས་ཁ་ཐུག་ད་ང་ཚོ་དེ་ནས་ཁ་ཐུག་འགྲོ་བྱ་ཡིན། ཨ་ནི་ད་ཕར་སླེབས་ར་ག་ས། ད་དེ་ནས་ང་ཚོ་ཁ་ཐུག་ཕར་ཐོན་འགྲོ་ཡ་རེད་ར། ཨ་ནི་ཕར་ལ་ལ་སླེབས་ནས་ཨ་ནི་བརྙན་ཐུང་ལེན་ནས་སྟོན་གོ། ཨོ་ཡ། ཨ་ནི་ངའི་བརྙན་ཐུང་འདི་ནང་ལ་ཏིས་ཅིག་ནོར་བཞག་ད། ཟེ་ལ་པས་འདི་རྗེས་ལ་སླེབས་འོ་ར་ཡ། ངའི་བརྙན་ཐུང་འདི་ནང་ཏིས་ཅིག་ཟེ་ལ་དང་འདི་གཉིས་ཀྱི་བར་ཐག་ལ་རེད་འདྲ་བོ་ཅིག་ངས་ལབ་ཡོད་འདྲ་བོ་ཞིག་ང་རང་དྲན་པ་འདུག་ར། འོ་འདི་བྱས་ནས་ནོར་བཞག་ར། ཨ་ནི་ཟེ་ལ་འདི་ད་ད་ལྟ་ང་ཚོ་རྟ་དབང་གཡུག་བྱས་ར། ད་མར་མུབ་ཏི་ལ་ཐོན་འགྲོ་དུས་མ་ལ་ནི་ས་ཆ་དེ་སླེབས་ཀྱི་འདུག་ར། ད་ང་ཚོ་འགྲོ་དུས་མ་ལ་དང་པོ་གནམ་གཤིས་ཚང་མ་དཔེ་འདི་འདུག་ད་ར་ཡ། གནམ་གཤིས་ཐིབས་མི་འདུག་ར། འདི་མི་འདུག་ག་ས། སྨུག་པ་དང་ག་རེ་ཀུ་ཅི་མི་འདུག་ར། ཨ་ནི་འོ་དེ་བྱས་ནས་ང་ཚོ་ཟེ་ལ་ཊ་ནལ་ནས་མ་འགྲོ་བ་བྱས་ར། ཨ་ནི་སྒང་ནས་ཁོ་རང་ཟེ་ལ་པས་ནས་ཁོ་རང་འགྲོ་དགོས་ལབ་ནས་ང་ཚོ་འགྲོ་ཡ་གི་འཆར་གཞི་བཏིང་ཡིན་པ། ཨ་ནི་སྒང་ནས་འགྲོ། ཨ་ནི་སྒང་ལ་ཙག་ཙག་ཙག་དཀྱིལ་མ་ལ་སླེབས་དུས་མ་ལ་ཨ་ནི་རྦད་ཁོ་རང་སྨུག་པ་ཐིབས་ཟེར་ར། སྨུག་པ་གིས་ཐིབས་ནས་ཨ་ནི་ དེ་ཁ་ས་མཚོ་དང་ལྕེ་མཐོང་མ་སོང་། མཇལ་རག་མ་སོང་། སྨུག་པ་གིས་འཐིབས་བསྡད་ཤག་ཨ་ནི་ད་ལྟ་འདི་ཨ་ནི་ཟེ་ལ་གི་པཱས་ཀྱི་ད་པར་དེ་འདྲས་ང་རང་འཚོལ་ནས་བླུགས་རྒྱུ་དེ་འདྲས་ཡིན་ད། ཨ་ནི་དེ་ཡང་ཟེ་ལ་པཱས་ཀྱི་བརྙན་ཐུང་པར་ཅིག་རྒྱག་རྒྱག་ཡིན་ད་ར། བརྙན་ཐུང་དེ་ག་པར་བཞག་ཡིན་ན་འདི་ཆགས་ཤག་ཌི་ལིཊ་ཆགས་ཤག་བརྙན་ཐུང་དེ་མི་འདུག་ཨ་ནི་ཟེ་ལ་པཱས་ནི་ཨ་ནི་ང་ཚོ་ཁ་ཐུག་ཕར་བརྙན་ཐུང་ཏིས་ཅིག་ལེན་པོ་དེ་ནི་མི་འདུག་ལ་ས། ཨ་ནི་འོ་འདི་བྱས་ན་ང་ཚོ་ཤར་རྒྱག་ཕར་འགྲོ་ཤག་ཡིན། དི་རང་དང་འབུམ་སྡེ་ལ་ཕྱོགས་ཐོན་ཡིན། དི་རང་ག་ཇེ་ཧོཊ་སི་པི་རིང་ལ་སླེབས་སོང་། ཧོཊ་སི་པི་རིང་ཆུ་ཚན་ལ། སྤུ་གུ་དེ་ཚོ་ཆུ་རྒྱག་པ་འདྲ་ལ་ཡོད་ད། དེ་ཏག་ཏག་ནི་ད་རིང་ད་ལྟ་དུས་ཚོད་འདུག་ཨ་ར། འོ་འདི་གི་ནི་ང་ཚོ་ཆུ་ཚན་ལ་འགྲོ་བསྡད་ཡོད། ད་རིང་ག་ཆུ་ཚན་ག་འདྲ་ཡོད་མེད་ཏིས་ཅིག་སྟོན་གོ་ཨ། རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ཡོ། ཉི་མ་ཉི་མ་དེ་མ་གཅིག་ང་འགྲོ་མྱོང་ཡོད་ད་ར་ཡ། དུས་དུས་སྐབས་སུ་འདི་ཁང་པ་དེ་ཚོ་ཡོད་མ་རེད། ཁང་པ་རྒྱབ་པའི་གི་ཆབ་སྲིད་གླིང་དུ་བསམ་སྤེལ་རྗེས། ཨེ་ནས་འདི་འདྲ་ཡོད་མ་རེད། ད་ད་ལྟ་དེ་ལ་ཏིས་གྲ་རྒྱས་པོ་འགྲོ་བཟོས་ཡོད་ས་རེད། ཉི་མ་འདྲ་ཡོད་པ་ད་དེ་ཁང་པ་དང་ཟ་ཁང་དང་ཚང་མ་ཡོད་ས་རེད་དེ་ལ། ཁོ་རང་ཚོ་གི་བཏང་ད། དེ་ཟེར་གི་ཡག་ག་འགྲོ་ཞིང་ཉི་མ་བརྩིས་ན་ད། ཡ། ད་ང་ཚོ་ཆུ་ཚན་ནང་ལོགས་འཛུལ་ཡ་རག་ཡ་མ་རེད་ཤག་ག་ཅི་ལབ་ན། སྔོན་ནས་བུ་ཀིང་བྱེད་དགོས་འདུག་ར། འོ་འདི་བྱས་ནས། ད་ལྟ་ཆུ་ཚོད་3་མི་བུ་ཀིང་བྱས་ཚར་ཤག་ཆུ་ཚོད་3་གི་རྗེས་ལ་མ་ཤི་རག་ཡོང་མི་འདུག་ད་དེ་འདྲ་སྒུག་བསྡད་ན་ང་ཚོ་འགོར་གྱི་རེད། ད་ང་ཚོ་ད་འགྲོ་ཤག་ཡིན། ད་དེ་དུས་ཚོད་ཚང་ས། ད་ཁོང་ཚོ་ཆུ་གཙང་མ་བཟོ་གི་འདུག་ཆུ་གཙང་མ་བཟོས་ནས་མར་བཏོན་དགོས་རེད་ས། བཏོན་ལ་ཡང་ག་རུ་ཅིག་འགོར་གྱི་འདུག་ར། ད་ཅི་སྔོན་ལ་གས་དེ་འདུག་གཙང་མ་བཟོས་ཨ་ནི་མི་གཞན་པ་འཛུལ་དགོས་རེད་ས། ད་མི་འདུག་ད་ལོག་དྲན་ད་མ་འོངས་པ་ཡང་ཅིག་ཡོང་ཡ་ར་ན། ཡ་འགྲོ་ད་ཡོད་འགྲོ་མི་འདུག་ཨོ་ཡ། ད་ང་ཚོ་འདི་རང་ནས་ཨ་ནི་ད་དུས་ཚོད་མང་པོ་འགོར་ས་རེད་ལབ་ནས་ལོག་སླེབས་ཡིན་པ། ལོག་སླེབས་ནས་ཨ་མ་མ་མ། ལམ་ཁ་ལ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཁོ་རང་ཊེ་ཕིག་ཆགས་ནས་འགོར་སོང་། ཨ་ནི་འདི་ཚོ་མ་བསྟན་འཛིན་ཟླ་འོད་ལྟ་ད་ཁ་སང་ལམ་ཁ་ལ་ཡ་ཀྱི་མ་གཅིག་མོ་ཊ་ནས་ཕྱེད་ཀ་ནས་མར་ཟགས་ད། མར་ཟགས་ནས་ང་ཚོ་ལམ་སང་ཚུར་འཇུས་ཡིན་པ། ད་ཁོ་གཉིས་ཧོབ་ཁ་ལ་བརྙན་ཐུང་ལེན་པ་ཁོ་ཨེ་འདྲ་བྱེད་ཀྱི་འདུག་མོ་ཊ་ནང་ལ། ཡ་ཤེས་སོང་། འཇའ་ལ་ངས་ཧ་གོ་སོང་ཁོ་དེ་འདྲ་བྱེད་ཀྱི་ཡོད་བ། འོ་འདི་བྱས་ན་ང་ཚོ་འདི་རང་གི་དེ་ཁོ་རང་ལ་ཊེ་ཕིག་ཆགས་ནས་ཆུ་ཚོད་1་དང་ཕྱེད་ཀ་འགོར་སོང་། ཨ་ནི་འདི་བྱས་ན་ང་ཚོ་འབུམ་སྡེ་ལ་འགྲོ། ཨ་ནི་འབུམ་སྡེ་ལ་ཏིས་ཤོ་པིང་ཅིག་བྱས། ཨ་ནི་ང་ཚོ་ནང་ལ་ལོག་ཡིན། ཨ་ནི་དཔེ་མི་སྲིད་ཕྱི་པོ་ཆགས་ས། ཨ་ནི་འོ་འདི་བྱས་ན་བརྙན་ཐུང་མཇུག་སྒྲིལ་ཡ་རག་མ། ཨོ་ཨ་ནི་བརྙན་ཐུང་མཇུག་སྒྲིལ་ཡ་རག་མ་སོང་། ཨ་ནི་འོ་བྱས་ན་ང་ད་ལྟ་ཨ་ནི་དྲ་འཇུག་བྱེད་བསྡད་ཡོད། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་ཉི་མ་བཞི་གི་ཨ་ནི་སྐོར་འཁྱམ་གྱི་བརྙན་ཐུང་དེ་ཨ་ནི་སྤྲོ་བོ་བསམ་ཡོད་པའི་རེ་བ་ཡོད། ཨ་ནི་གཟིགས་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་བྱུང་ན་ཨ་ནི་ཁྱེད་རང་ཚོ་གི་ཨ་ནི་མཆན་དེ་འདྲ་བསྐྱོན་ན་འགྲིག་གི་རེད། འོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།